སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་19་དང་། ཕྱི་ལོ་2016་ལོའི་ཟླ་བ་10པའི་ཚེས་པ་19་གཟའ་ལྷག་པ་དང་། ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། དེ་རིང་གི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པྲག་ནང་དུ་Forum་2000་གི་བགྲོ་གླེང་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་བཀའ་ཤག་གིས་ཡིག་ཐོག་གཏན་འབེབས་གནང་བའི་འགྲེལ་བཤད་དེ་ལ་རྩ་འཛིན་གནང་དགོས་པ་གསུངས་འདུག། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཁང་ནས་སིད་ནི་གྲོང་ཁྱེར་ནང་གནས་བཞུགས་རྒྱ་རིགས་ཚོའི་དབར་བོད་དོན་དྲིལ་བསྒྲགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་འདུག། ད་ནང་བཞིན་དེ་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས་རང་བཞིན་གྱི་རྟགས་ཡང་དག་སྐོར་ལ་ངོ་སྤྲོད་ཞུ་གི་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་Forum་2000་གི་བགྲོ་གླེང་ཚོགས་འདུ་ཁག་གཉིས་ཀྱི་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། ཁ་སང་ཚེས་པ་18་ཉིན་དང་ཐོག་ཡུལ་དེའི་རིག་གཞུང་བློན་ཆེན་སྐུ་ཞབས་ཌེ་ནི་ཡལ་ཧར་མན་མཆོག་གིས་གདན་ཞུ་གསོལ་འདེབས་ཞུས་པ་བཞིན་རིག་གཞུང་ལྷན་ཁང་དུ་ཆིབས་བསྒྱུར་མཛད་པ་དང་། ཅེ་ཀོ་སི་ལ་ཝག་མི་དམངས་ཚོགས་པ་ཞེས་སྲིད་དོན་ཚོགས་པའི་འཐུས་མི་ཁག་ཅིག་དང་མཇལ་འཕྲད་མཛད་ཡོད་པ་རེད། དེ་ནས་Forum་2000་གི་བགྲོ་གླེང་ཚོགས་འདུའི་བརྗོད་གཞི་སྔ་ཚིག་ཕྱི་འགལ་ལྟར་སྣང་བའི་ཆོས་ལུགས་ཀྱི་རྣམ་གཞག་The Paradox of Religion་ཞེས་པའི་ཐོག་ལ་བློན་ཆེན་ཧར་མན་མཆོག་དང་ཨི་ཇིབ་ཀྱི་རྩོམ་པ་པོ་དང་གསར་འགོད་པ་སྐུ་ཞབས་ཏཱ་རེག་ཨོ་སི་མན་མཆོག་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་འཛམ་གླིང་འདིའི་སྒང་གི་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བའི་བསླབ་བྱ་གཅིག་མཚུངས་སུ་གསུང་གི་ཡོད། འོན་ཀྱང་འཛམ་གླིང་ཁྱོན་ཡོངས་སུ་མི་དུང་ཕྱུར་7་ནས་དུང་ཕྱུར་1་ཙམ་ཅིག་མ་གཏོགས་གཞན་ཚང་མ་ཆོས་ཁས་ལེན་མཁན་ཆགས་ཀྱི་ཡོད། ཆོས་ཁས་ལེན་མཁན་ཚོའི་ནང་ནས་ཀྱང་ཆོས་ཀྱི་མིང་ཐོག་ནས་སྤྱི་ཚོགས་ནང་འཚེ་བའི་བྱ་སྤྱོད་སྤེལ་བ་དང་། ཆོས་ཀྱི་བསླབ་བྱ་དང་འགལ་མཁན་ཡང་ཡོང་བཞིན་ཡོད་ཅེས་བཀའ་སྩལ་བ་དང་། གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་མཛད་ཡོད་པ་རེད། When we say religions, there are different traditions there. So all these different, and then also today's world, out of 7 billion, 1 billion non-believer. It's fact. And if may I say so, among the believers also, some are quite strange, troublemakers also there. So this clearly shows they are sort of deep inside the real message of religion, not much relevant. They prefer anger, hatred, something useful. So even religion used for further strengthening anger, hatred. So that's why now today, in the name of religion, some violence now actually now happening. ཡང་རྒྱལ་སྤྱིའི་གླེང་སྟེགས་དེའི་བགྲོ་གླེང་ལྷན་ཚོགས་མཇུག་སྒྲིལ་དང་སྦྲགས། དེང་གི་འཛམ་གླིང་དང་དེས་གདོང་ལེན་བྱེད་དགོས་པའི་གནད་དོན་ཞེས་པའི་བརྗོད་གཞི་ཐོག་ལ་མཁས་དབང་གཞན་ཁག་ཅིག་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་དཀའ་ངལ་ག་འདྲ་ཞིག་ཡིན་རུང་དེ་སེལ་ཐབས་སུ་རྒྱ་ཆེ་ས་དང་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཐབས་ཤེས་བཟང་དུ་འགྲོ་རྒྱུ་ཡིན་པ་བཀའ་སྩལ་བ་དང་། ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་གསོ་སྤྲོད་རྒྱུ་དང་། འགྲོ་བ་མི་སྤྱིའི་བདེ་སྡུག་ཐོག་ལ་བསམ་བློ་གཏོང་དགོས་རྒྱུའི་དུས་ལ་བབ་ཡོད་པ་བཀའ་སྩལ་འདུག། ༸གོང་ས་མཆོག་གིས་ཅེཀ་གི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་གིས་བདེན་པའི་འཐབ་རྩོད་ལ་བསྔགས་བརྗོད་ཀྱི་རྗེས་དྲན་ཞུས་པ་དང་། སྲིད་འཛིན་དམ་པ་ཁོང་གི་ཕུགས་ཀྱི་འཆར་སྣང་འགྲུབ་ཐབས་བྱ་དགོས་པ་བཀའ་སྩལ་འདུག། ཉིན་དེར་བགྲོ་གླེང་ཚོགས་འདུ་ཁག་གཉིས་ཀྱི་ཐོག་ལ་དབུ་བཞུགས་མཛད་པའི་རྗེས། གླེང་སྟེགས་2000་ཡང་ན་Forum་2000་གི་རྒྱལ་སྤྱིའི་སློབ་སྟོན་ཚོགས་པའི་ཚོགས་མི་ཚོ་དང་ཡང་མཇལ་འཕྲད་མཛད་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དེ་རིང་ས་གནས་འགོ་འཛིན་རྣམ་པར་དབུ་མའི་ལམ་གྱི་སྲིད་བྱུས་དང་ཐབས་བྱུས་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་ཚོ་མི་མང་དང་ཐད་ཀར་འབྲེལ་བའི་ཐོག་ནས་ཕྱག་ལས་གནང་མཁན་ཡིན་དུས། སྲིད་བྱུས་དེ་མཐིལ་ཕྱིན་པ་ཞིག་མཁྱེན་དགོས་པ་གསུངས་འདུག། སྲིད་སྐྱོང་མཆོག་གིས་དབུ་མའི་ལམ་གྱི་གཞུང་འབྲེལ་འགྲེལ་བཤད་དེ་བཀའ་ཤག་གིས་བསྐྱོན་གྱི་ཡོད་དུས། ས་གནས་འགོ་འཛིན་རྣམ་པས་བཀའ་ཤག་གི་ཡིག་ཐོག་གཏན་ལ་ཕབ་པའི་འགྲེལ་བཤད་དེ་ལ་རྩ་འཛིན་གནང་དགོས་པ་གསུངས་ཡོད་པ་རེད། བོད་མི་མི་མང་ནང་ལ་དབུ་མའི་ལམ་གོ་རྟོགས་གསལ་པོ་བྱུང་བ་ཡིན་ན། མི་མང་གིས་མཁྱེན་པ་འདིས་རྒྱ་རིགས་ཐུག་པ་ཡིན་ནའི་རེད། ཕྱི་རྒྱལ་མི་ཐུག་པ་ཡིན་ནའི་ཡང་། རྒྱ་གར་མི་ཐུག་པ་ཡིན་པ་ཡིན་ནའི་ཡང་། དབུ་མའི་ལམ་གསལ་པོ་འགྲེལ་བཤད་རྒྱག་ཐུབ་ངེས་ཀྱི། གཞི་རྩའི་བཀའ་ཤག་ནས་འབད་བརྩོན་གནང་དགོས་རེད། དྲིལ་བསྒྲགས་ལས་ཁུངས་འབད་བརྩོན་གནང་དགོས་རེད། ཡིན་ནའི་དམངས་ནང་ལ་ངེས་པ་རྟོགས་ཐུབ་ཡག་གི་འདི་གིས་ཀྱི་གོ་རྟོགས་སྤེལ་ཐུབ་པ་ཡིན་ན། མི་མང་གི་དབུ་མའི་ལམ་སྤྱི་ཡོངས་ལ་ཁྱབ་བསྒྲགས་བྱེད་ཡག་དང་གོ་རྟོགས་སྤེལ་ཐུབ་པ་ཡིན་ན། ང་ཚོ་གཅིག་ནུས་པ་དེ་མ་སོང་ཆེ་རུ་འགྲོ་གི་རེད་བ། འདི་ལ་བརྟེན་ནས་རེད། ཨ་ནི་མི་གཞི་རྩའི་ཁོ་སྲིད་བྱུས་ལ་རྒྱབ་སྐྱོར་ཡོད་ཟེར་ཅན་གྲོས་ཚོགས་སྤྱི་མོས་གཏན་ལ་ཕབ་པ་རེད་ཟེར་ནས་ཏན་ཏན་རང་རེད། ཡིན་ནའི་མི་མང་ནས་ཡིན་པ་ཡིན་ནའི་ངེས་པ་རྙེད་ཐུབ་པ་བཟོ་དགོས་ཀྱི་འདུག་བྱས་བྱས་ལས་གཞི་སྤེལ་འགྲོ་དེ། ད་ལས་ས་གནས་འགོ་འཛིན་རྣམ་པ་ཚོ་དེ་ཕེབས་པའི་སྐབས་ལ་ད་རིང་དུས་ཚོད་ཡིན་ནའི་རིང་བཞག་དགོས་དོན་དེ་ད། དུས་རྟག་ཏུ་མི་མང་ལ་མར་ཞལ་གཟིགས་བྱས། ཨ་ནི་བཀའ་སློབ་གནང་མཁན་ས་གནས་ས་ཐོག་ནས་ད་ས་གནས་འགོ་འཛིན་རྣམ་པ་ཆགས་ཡོང་གི་ཡོད་རེད། འདི་ནས་མི་མང་ནས་དྲི་བ་བཀོད་ཡ་དང་དོགས་འདྲི་དེ་ག་རེ་ཡོད་པ་ཡིན་ན་ཡང་ང་ཚོ་གཞི་རྩའི་དྲིལ་བསྒྲགས་ལས་ཁུངས་དང་བཀའ་ཤག་ལ་ཨ་ནི་ཁོ་འབྲེལ་བ་བྱེད་ཆོག་གི་རེད་དེ། ཡིན་ནའི་ཉིན་རེ་ཉིན་རེ་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་གནང་གི་ཡོད་དུས་གང་ས་གནས་འགོ་འཛིན་རྣམ་པ་གི་མཐིལ་ཅིག་ད་མ་ཤེས་མཁན་མཁྱེན་གྱི་ཡོད་རེད། མཐིལ་ཅིག་མཁྱེན་པ་ཡིན་ན། ཨ་ནི་མ་འོངས་པ་ཐུགས་ཕན་གསོས་ཀྱི་རེད་བསམ་པའི་ཐོག་ནས་རེད། གང་ཟག་བཀའ་ཤག་ལངས་ཕྱོགས་དེ་ག་རེ་རེད་ཟེར་ན། དབུ་མའི་ལམ་གྱི་འགྲེལ་བཤད་དེ། མཐའ་མའི་འགྲེལ་བཤད་དེ་སུས་རྒྱག་གི་རེད་ཟེར་ན་བཀའ་ཤག་རྒྱག་གི་རེད། དེང་སྐབས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་འཚོགས་བཞིན་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་ལ་ས་གནས་འགོ་འཛིན་དང་སྐུ་ཚབ་བཅས་པ་ཁྱོན་མི་གྲངས་43ཚོགས་ཞུགས་གནང་ཡོད་པ་དང་། སང་ཉིན་ཚེས་པ་20ཉིན་ཁོང་རྣམ་པ་དབུས་བོད་མིའི་ངལ་སེལ་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་དྲུག་པའི་ཐོག་ལ་ཞུགས་རྒྱུ་རེད་འདུག། ཉེ་ལམ་རེས་གཟའ་སྤེན་པའི་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སིད་ནི་གྲོང་ཁྱེར་ནང་དུ་གནས་བཞུགས་རྒྱ་རིགས་ཚོའི་དབར་ལ་བོད་དོན་དྲིལ་བསྒྲགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་འདུག། ཚོགས་འདུ་གཙོ་སྐྱོང་སྤྱི་ཟུར་སྐལ་བཟང་རྒྱལ་མཚན་ལགས་ཀྱིས་གནང་བ་དང་། མཉམ་ཞུགས་གནང་མཁན་རྒྱ་རིགས་ཚོ་ནི་ལྟེ་བ་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པ་གང་ཞིག་ལ། ཨོ་སི་ཀྲེ་ལི་ཡ་སིད་ནི་སོགས་སུ་གཙུག་ལག་སློབ་གྲྭ་ཆེན་མོར་སློབ་དཔོན་གནང་བཞིན་པ་དང་། གཞན་ཡང་ལོ་མང་རིང་ནས་རང་དབང་ལུང་པར་གནས་སྡོད་བྱེད་མཁན་རྒྱ་རིགས་མཁས་དབང་ཁག་ཅིག་དང་། མང་གཙོ་དོན་གཉེར་བ། ད་ག་ནང་བཞིན་སིད་ནི་བོད་རྒྱ་མཛའ་འབྲེལ་ཚོགས་པ་དང་སིད་ནི་མང་གཙོ་ཚོགས་པའི་འཐུས་མི་སོགས་ཕེབས་ཞུགས་བྱས་ཡོད་པ་རེད་འདུག། བོད་མིའི་ངོས་ནས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་། སྤྱི་ཟུར་སྐལ་བཟང་རྒྱལ་མཚན་ལགས། སྤྱི་ཟུར་གངས་ལྷ་མོ་ལགས། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ། དོན་གཅོད་ཁང་གི་རྒྱ་རིགས་གྲོས་འདྲི་པ་ཟུར་པ། ད་ག་ནང་བཞིན་རྒྱུན་ལྡན་བོད་རྒྱའི་གནས་བབ་སྐོར་ལ་དོ་སྣང་བྱེད་མཁན་བོད་རིགས་གཞོན་སྐྱེས་ཁག་ཅིག་དང་། ལྷག་པར་དུ་རྒྱ་ནག་སྐམ་ས་ནས་ཡོང་བའི་གཙུག་ལག་སློབ་ཕྲུག་ཁ་ཤས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག། ཚོགས་འདུའི་ཐོག་ལ་ད་ལྟའི་བོད་རྒྱའི་འབྲེལ་བའི་གནས་བབ་དང་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན། རྒྱ་ནག་གཞུང་གི་ཡ་ལན་བྱེད་སྟངས་དང་བོད་རྒྱ་འབྲེལ་མོལ་བརྒྱུད་བོད་ཀྱི་གནད་དོན་སེལ་ཐུབ་མིན། རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་སྐོར་ལ་བགྲོ་གླེང་ཤུགས་ཆེ་བྱུང་བ་མ་ཟད། ཚོགས་འདུའི་མཇུག་ཏུ་ཐུན་མོང་གི་ངོས་འཛིན་གནང་ཕྱོགས་ལ། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་དགོས་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་ལངས་ཕྱོགས་སྲིད་བྱུས་འདིའི་སྐོར་ལ་གོ་རྟོགས་གང་མང་སྤེལ་དགོས་པ་དང་། ལྷག་པར་དུ་བགྲོ་གླེང་ཚོགས་འདུ་འདིའི་རིགས་མ་འོངས་པར་ཡང་གང་ཐུབ་ཐུབ་ཀྱིས་སྐོང་ཚོགས་གནང་དགོས་པའི་དགོངས་ཚུལ་ཡང་བྱུང་ཡོད་པ་རེད་འདུག། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས་རང་བཞིན་གྱི་རྟགས་ཡང་དག་སྐོར་གྱི་ངོ་སྤྲོད་ཞིག་གཟིགས་འབུལ་ཞུ་གི་ཡིན། སྤྱིར་རང་བཞིན་གྱི་རྟགས་ཡང་དག་གི་ངོ་བོ་ནི་རང་བཞིན་གྱི་ཚུལ་གསུམ་ཡིན་པ་དེ་ཡིན་ལ། དེ་ནི་རང་བཞིན་གཅིག་པ་ལས་སོགས་ཡིན། གཤམ་ལ་བརྗོད་གཞི་འདིའི་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། ལགས་རེད། ད་རང་བཞིན་གྱི་རྟགས་ཡང་དག་དེ་རེད་བ། ད་དང་པོ་ཉིད་ལ་ཡ། འདི་རེད། སྒྲ་བཤད་ཅིག་ཞུས་ན། ད་རང་བཞིན་གྱི་རྟགས་ཡང་དག་ཟེར་ཡ་འདི། འདི་རེད་འདུག་བ། ད་ལྟ་ང་རང་ཚོ་ད་གིན་ཡ་གི་སྒང་ལ་ཡ། འབྲེལ་བ་དེ་ལ་རྟགས་ཆོས་ཀྱི་འབྲེལ་བ་བྱས། རྟགས་དང་བསྒྲུབ་བྱའི་ཆོས་འབྲེལ་བ་བྱས། རྟགས་ཆོས་ཀྱི་འབྲེལ་བ་དེ་ལ་ཡ། རྒྱུ་དང་འབྲས་བུའི་འབྲེལ་བ་གཅིག་དང་། བདག་ཉིད་གཅིག་པའི་འབྲེལ་བ་གཅིག་ཟེར་ཡོད་བ། བྱས་ཙང་རང་བཞིན་གྱི་འབྲེལ་བ་ཟེར་ཡ་དེ་རང་བཞིན་གཅིག་པའི་འབྲེལ་བ་ལ་ཟེར་དགོས་རེད། རང་བཞིན་གཅིག་པའི་འབྲེལ་བ་ཟེར་ཡ་གི་སྐད་ཆ་བཤད་པ་ལ་རང་བཞིན་གཅིག་ཟེར་དེ་སླེབས་པ་རེད། དེ་རང་བཞིན་གཅིག་ཟེར་ཡ་དེ་དང་། བདག་ཉིད་གཅིག་ཟེར་ཡ་དེ་དང་ངོ་བོ་གཅིག་ཟེར་ཡ་དེ་ཚོ་གཅིག་པ་གཅིག་པ་རེད། དཔེར་ན་ཆ་བཞག་པ་ཡིན་ན། ངས་གོ་བདེ་པོ་རེ་ཅིག་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་ལབ་པ་ཡིན་ན། ད་ང་ལབ་དུས་ང་རང་ང་རང་གི་ང་ཟེར་གཅིག་ཡོད་རེད་པ། རེད་བ། ད་ང་ཟེར་དེ་སྒང་དེ་ད་ང་མི་ཡིན་ཟེར་དེ་མི་ཡིན་པ་གཅིག་ཡོད་རེད་བ། ད་ང་མི་ཡིན་པའི་སྒང་ལ་ང་ཨ་ནི་བའི་བུ་ཡིན་ཟེར་ནས་བུ་ཡིན་པ་གཅིག་ཡོད་རེད་བ། ད་དེ་སྒང་ལ་ཨ་ནི་ང་གྲྭ་པ་ཡིན་ཟེར་གཅིག་ཡོད་རེད་བ། ད་དེ་དང་འབྲེལ་ནས་ང་ནང་པ་ཡིན་ཟེར་གཅིག་ཡོད་རེད་བ། ཡིན་ན་ཡང་། ཁྱེད་རང་གི་མཛུབ་གུ་བཙུགས་ས་ང་ཡི་སྟེང་ནས་དེ་ཚོ་ཁག་ཁག་ཡོད་རེད་པས། ང་ཟེར་དེ། རེད་བ། ང་། ཨ་ནི་ངའི་མིང་བློ་བཟང་ཟླ་བ་ཡིན་ཙང་ང་ཟེར་དེ་ཕར་བཞག་བློ་བཟང་ཟླ་བ་ཚུར་བཞག་གཉིས་ཡོད་རེད་པས། ཡང་ང་དང་བློ་བཟང་ཟླ་བ་གཅིག་རེད་བཞག་ཨ་ནི་མི་ཡིན་པ་ཟེར་དེ་བློ་བཟང་ཟླ་བ་མི་ཡིན་པ་དེ་ཁག་ཁག་ཡོད་རེད་པས། ཡང་མི་ཡིན་པའི་སྒང་ལ་སེམས་ཅན་ཡིན་པ་བྱས་ཡོད་རེད། དེ་སྒང་ལ་གྲྭ་པ་ཡིན་པ་ཁག་ཁག་བྱས་ཡོད་མ་རེད། གཞི་གཅིག་གི་སྟེང་དུ་ཨ་ནི་བློས། ང་། མི། ཨ་ནི་སེམས་ཅན། བློ་བཟང་ཟླ་བ། གྲྭ་པ་སོགས་བྱས་ནས་ཁྱད་ཆོས་རེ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 ་བྱས་པ་འདྲེས་ནས་མིང་དེ་བཏགས་བཞག་རོགས། ཕ་གི་མཛུབ་བཙུགས་ས་གང་ནས་ཡོད་མ་རེད་བ། དེ་ཡིན་ཙང་ངའི་སྟེང་དུ་ང་དང་མི་ཡིན་པ། སེམས་ཅན་ཡིན་པ། བློ་བཟང་ཟླ་བ་ཡིན་པ་བཞི་དེ་ངོ་བོ་གཅིག་རེད། ལྡོག་པ་ཁག་ཁག་རེད། བློ་ལ་འཆར་སྟངས་ཁག་ཁག་ཡོད་རེད། ཡིན་ནའི་ངོ་བོ་གཅིག་རེད། དེ་ནང་བཞིན་བྱས་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས་སྒྲ་ཆོས་ཅན་ཟེར་དུས་ཆོས་ཅན་སྒང་ནས་ལབ་པ་རེད་བ། མི་རྟག་པ་ཡིན་ཏེ་ཟེར་བསྒྲུབ་བྱའི་ཆོས་སྒང་ལ་རེད་བ། བྱས་པ་ཡིན་པའི་ཕྱིར་རྒྱུ་མཚན་བཀོད་དེ་བྱས་པ་རེད་བ། ཡིན་ན་ཡང་སྒྲ་ཁོ་རང་གི་སྟེང་དུ་སྒྲ་ལས་ལོགས་སུ་སྒྲ་མི་རྟག་པ་ལོགས་ཀ་ཅིག་ཡོད་རེད་པས། སྒྲ་ཡི་སྟེང་དུ་སྒྲ་ལས་ལོགས་སུ་བྱས་པ་ཅིག་ལོགས་ཀ་ཡོད་རེད་པས། ཕ་ངོ་བོའི་སྒང་ནས་རང་བཞིན་སྒང་ནས་ནེ་ཅུ་རལ་སྒང་ནས་ཁ་ཁ་སྟོན་ཡོད་རེད་པས་ལབ་ན་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ངའི་བོ་ཏོལ་འདི་ནང་ལ་ཡ་ཆུ་ཡོད་རེད་བ། རྒྱ་གར་ལབ་ཀྱི་རེད་པ་ནི་འདུག་ལབ་ཀྱི་རེད་བ། ཨ་ནི་ཕྱི་རྒྱལ་ཚོ་ལབ་ཀྱི་རེད་ཝ་ཊར་འདུག་ལབ་ཀྱི་རེད་བ། ཆུ། ཆུ་ལབ་མཁན་འདི་གི་ཆུ་ལབ་དུས་ཙམ་པ་ལམ་སང་ལབ་མཁན་གྱི་ལབ་ཤེས་ཀྱི་ཡོད་རེད། ཨམ་ཅོག་གོ་མཁན་བོད་པ་ཚོ་གིས་ཨ་ཟེར་མགོ་གཡུག་གི་རེད་བ། ད་དབྱིན་ཇི་མ་ཤེས་ན་ཝ་ཊར་ལབ་དུས་མགོ་འཐོམ་ཚར་རེད་བ། ད་ཡང་ཧིན་དི་རེད་ཟེར་ཤེས་ཀྱི་མེད་ཡིན་ན་པ་ནི་ལབ་དུས་མགོ་འཐོམ་རེད་བ། ད། སྒྲ་གི་ཐོག་ནས་ཁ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 ་ཡོད་རེད། སྒྲ་ཡི་བརྗོད་སྟངས་ཐོག་ནས་ཁ་ཁ་ཡོད་རེད་དེ། མཛུ་གུ་བཙུགས་ཡོང་དུས་ཆུ་འཁྱེར་ཤོག་ལབ་ནས་འདི་འཁྱེར་ཡོང་གི་རེད། པ་ནི་འཁྱེར་ཤོག་ལབ་ནས་འདི་འཁྱེར་གྱི་རེད། ཝ་ཊར་འཁྱེར་ཤོག་ཟེར་ནས་འདི་འཁྱེར་འགྲོ་ཡ་རེད་མ་གཏོགས་ལོགས་ཀ་ག་འཁྱེར་ཡ་མེད་པ། བྱས་ཙང་ཀ་ཆུ་པ་ནི་ཝ་ཊར་ཟེར་དེ་ལྡོག་པ་ཐ་དད་ངོ་བོ་གཅིག་ད་དེ་ནང་བཞིན་བྱས་ནས། ཁྱད་གཞི་སྒྲ་ཡི་སྟེང་དུ་སྒྲ་ཟེར་ཡ་གཅིག་དང་མི་རྟག་པ་ཟེར་ཡ་གཅིག་དང་བྱས་པ་ཟེར་ཡ་གཅིག་དེ་ངོ་བོ་ཁ་ཁ་ཡོད་མ་ངོ་བོ་གཅིག་རེད། མཁྱེན་སོང་བ། ད་སྒྲ་ཡི་སྟེང་དུ་ཡིན་པས་མ་ཟད་དངོས་ཡོད་གནས་ཚུལ་ལ་མི་རྟག་པ་དང་བྱས་པ་གཉིས་དེ་ངོ་བོ་གཅིག་རེད། མི་རྟག་པ་དང་བྱས་པ་གཉིས་དེ་བྱས་པ་ལས་བྱས་པ་ཕར་གཡུག་བཞག་ནས་བྱས་པ་དེ་ཕར་བཞག་ཤོག་མི་རྟག་པ་ཚུར་འཁྱེར་ཤོག་ཟེར་འཁྱེར་ཡ་ཡོད་མ་རེད། ཡང་བྱས་པ་ཚུར་འཁྱེར་ཤོག་མི་རྟག་པ་ཕར་བཞག་སོ་བཞག་ཡ་ཡོད་མ་རེད། བྱས་མི་རྟག་ཟེར་ཡ་དེ་ཆུ་དང་པ་ནི་ནང་བཞིན་ག་ད་ངོ་བོ་གཅིག་རེད། རེད་བ། ད་བྱས་མི་རྟག་གཉིས་དེ་ངོ་བོ་གཅིག་ཡིན་པ་ཡིན་དུས་ཁོ་ངོ་བོ་གཅིག་དེ་ག་འདྲས་ཆགས་རེད། བློ་གིས་བཟོས་ནས་མིས་བཟོས་ནས་ཆགས་རེད་མ་རེད། ངོ་བོ་གཅིག་དེ་ནེ་ཅུ་རལ་གྱི་ཐོག་ནས་རེད། བྱས་པ་རང་ཉིད་གྲུབ་ཙམ་ཉིད་ནས་མི་རྟག་པའི་ངོ་བོ་ལ་གྲུབ་པ་རེད། མི་རྟག་པ་རང་ཉིད་གྲུབ་ཙམ་ཉིད་ནས་བྱས་པའི་ངོ་བོ་ལ་གྲུབ་པ་རེད། དང་པོ་བྱས་པ་གྲུབ། དང་པོ་བྱས་པ་ཟེར་མཁན་ཅིག་ཆགས། བྱས་པའི་སྟེང་དུ་མི་རྟག་པ་ཟེར་དུས་གཞུག་གུ་ཆགས་ཡ་ཡོད་མ་རེད། བྱས་པ་སྐྱེད་པར་བྱེད་པའི་རྒྱུ་ད་ག་རང་གིས་བྱས་པ་སྐྱེ་ཡོང་དུས་མི་རྟག་པ་སྐྱེ་ཚར་རེད། མི་རྟག་པ་སྐྱེད་པར་བྱེད་པའི་རྒྱུ་ད་ག་རང་གིས་མི་རྟག་པ་སྐྱེ་ཡོང་དུས་བྱས་པ་སྐྱེ་ཚར་རེད། ལོགས་ཀ་ཡོད་མ་རེད། དེ་འདྲ་ཡིན་ཙང་བྱས་པ་དང་མི་རྟག་པ་གཉིས་ག་རེ་རེད། ངོ་བོ་གཅིག་རེད། ངོ་བོ་གཅིག་ཡིན་པ་ཡིན་ཙང་རང་བཞིན་གཅིག་རེད། རང་བཞིན་གཅིག་ཡིན་པ་ཡིན་ཙང་ད་གཞི་ནས་སྒྲ་ཆོས་ཅན། མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་རྟགས་བཀོད་ན་བྱས་པ་དེ་རྟགས་ཡང་དག་ཡིན་པ་མ་ཟད་རང་བཞིན་གྱི་རྟགས་ཡང་དག་རེད་ལབ་རེད། གནད་འགག་ག་རེ་བྱས་ནས་རང་བཞིན་གྱི་རྟགས་ཡང་དག་རེད་ལབ་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ནས་བཀོད་བསྡད་ཀྱི་བྱས་པ་དེ་དང་། བྱས་པ་དེ་དང་འབྲེལ་བ་ཡོད། བྱས་པ་དང་འབྲེལ་བ་ཡོད་ས་ཀྱི་མི་རྟག་པ། བསྒྲུབ་བྱའི་ཆོས་མི་རྟག་པ་ཡོད་ར། མི་རྟག་པ་གཉིས་དེ་ཁོ་རང་གཉིས་ལ་འབྲེལ་བ་འདུག་ཡིན་ནའི་འབྲེལ་བ་དེ་ག་རེ་འདུག་རང་བཞིན་གཅིག་པའི་འབྲེལ་བ་འདུག་ངོ་བོ་གཅིག་པའི་འབྲེལ་བ་འདུག་རང་བཞིན་གཅིག་པའི་འབྲེལ་བ་ཡོད་པ་ཡིན་ཙང་། བསྒྲུབ་བྱའི་ཆོས་དང་རང་བཞིན་གཅིག་པའི་ཆོས་ཅིག་རྟགས་ལ་བཀོད་པ་ཡིན་དུས་རང་བཞིན་གྱི་རྟགས་ཡང་དག་ལབ་པ་རེད། གནད་འགག་དེ་མཁྱེན་སོང་བ། གོ་རྒྱུ་འདུག་བ། མི་འདྲ་བ་རེ་ཅིག་འདུག་བ། བྱས་ཙང་སྔོན་མ་ང་ཚོ་དྲན་གྱི་ཡོད། དང་པོ་རྟགས་རིགས་སྟེང་ནས་ག་རེ་བྱས་ནས་རང་བཞིན་རྟགས་ཡང་དག་ག་རེ་ལབ་བསྡད་ཀྱི་ཡོད་ན་བསམ། དངོས་གནས་དྲང་འདི་ཚོ་གནད་འགག་ཞིག་འདུག་བ། ད་གིན་འབྲས་རྟགས་ཡང་དག་ལ་དགོངས་པ་བཞེས་དང་། དུང་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་དུས་དུ་བ་དང་མེ་གཉིས་ལ་འབྲེལ་བ་འདུག་བ། དུ་བ་འདི་མེ་དེ་གི་འབྲས་བུ་རེད་འདུག་བ། དུ་བ་མེ་དང་འབྲེལ་བ་ཡོད་པ་མ་ཟད་འབྲེལ་བ་དེ་དེ་བྱུང་གི་འབྲེལ་བ་གཅིག་གི་སྒང་ནས་མེ་ཡི་འབྲས་བུ་དུ་བ་རྟགས་སུ་བཀོད་ནས་རྒྱུ་མེ་འགྲུབ་ཀྱི་འདུག་བ། ད་རང་བཞིན་གྱི་རྟགས་ཡང་དག་སྒང་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དུས་མི་རྟག་པ་དང་རང་བཞིན་གཅིག་པའི་བྱས་པ་དེ་རྟགས་ལ་ཕར་བཀོད་ནས། བྱས་པ་དེ་གི་སྒྲུབ་ཡ་མི་རྟག་པ་དེ་བྱས་པ་དང་རང་བཞིན་གཅིག་པ་ཡིན་མཁན་གྱི་རང་བཞིན་ཅན་དེ་སྒྲུབ་དགོས་རེད། དེ་འདྲ་ཡིན་ཙང་། མི་རྟག་པ་དང་རང་བཞིན་གཅིག་པའི་བྱས་པ་རྟགས་སུ་བཀོད་ནས་བྱས་པ་དེ་གི་རང་བཞིན་ཅན་མི་རྟག་པ་སྒྲུབ་ཀྱི་ཡོད་པ་ཡིན་ཙང་བྱས་པ་དེ་ལ་ཡ་ག་རེ་ལབ་རེད། རང་བཞིན་གྱི་རྟགས་ཡང་དག་འོ་ད་དེ་རེད་ད། མཁྱེན་སོང་བ། དེ་འདྲ་ཡིན་པ་ཡིན་དུས། གང་ལྟར། རང་བཞིན་གྱི་རྟགས་ཡང་དག་ཟེར་ཡོང་དུས་ཙམ་པ་བསམ་བློ་ག་རེ་འཁོར་འཁོར་བ་རེད་ལབ་ན། རྟགས་ཡང་དག་དེ་རང་བཞིན་གྱིས་བྱུང་བཞག་པ་རེད་ཟེར་དེ་འདྲའི་བསམ་བློ་བཏང་ན་དཔེ་མགོ་ལོག་ཞེ་པོ་བརྩིས་པ་རེད། དེ་མ་རེད། རང་བཞིན་གྱི་རྟགས་ཡང་དག་ཟེར་དུས་གང་བཀོད་ཡག་གི་རྟགས་དེ། བསྒྲུབ་བྱའི་ཆོས་མི་རྟག་པ་བསྒྲུབ་བྱའི་ཆོས་དེ་དང་ཨ་ནི་རང་བཞིན་གཅིག་པ་རེད་འདུག་མི་འདུག་དེ་བལྟ་དགོས་རེད། བསྒྲུབ་བྱའི་ཆོས་དང་རང་བཞིན་གཅིག་པའི་ཨ་ནི་ཆོས་ཅིག་རྟགས་ལ་བཀོད་ཀྱི་འདུག་ན་དངོས་གནས་བྱས་ན་རང་བཞིན་གྱི་རྟགས་ཡང་དག་ཟེར་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་མཁས་པ་རྣམས་ཀྱིས་རྩོད་པ་རྩོད་ཡ་ལ་འོ་ན་རང་བཞིན་གྱི་རྟགས་ཡང་དག་ཡིན་མཁན་དགག་རྟགས་ཡང་དག་ཡིན་མཁན་གཞི་མཐུན་ཡོད་རེད་པས་ཟེར་རྩོད་པ་རྩོད་ཀྱི་རེད། ཡིན་ན་ཡང་བསམ་བློ་དངོས་གནས་དོན་དག་སྒང་ནས་ཕྱིན་པ་ཡིན་ན་ཡོད་ལབ་ན་སྐྱོན་མེད་རེད་བསམ་གྱི་འདུག་གང་ལྟར་རང་བཞིན་ཅན་ག་ཚ་རང་བཞིན་གཅིག་པའི་རྟགས་ཀྱི་རང་བཞིན་ཅན་ སྒྲུབ་པར་བྱེད་པའི་རྟགས་དེ་ལ་རང་བཞིན་གྱི་རྟགས་ཡང་དག་འོ་ད་འདུག་སེ་སླེབས་ཡོང་གི། དེ་འདྲ་ཡིན་པ་ཡིན་དུས་རང་བཞིན་གྱི་རྟགས་ཡང་དག་ཟེར་ན་དེ་བྱས། དེ་ཞུ་བ། ད་རང་བཞིན་གྱི་རྟགས་ཡང་དག་དེ་ལ་དབྱེ་བ་བཤད་ཡོང་དུས། ཨ་ནི། རང་བཞིན་གྱི་རྟགས་ཡང་དག་ལ་ཡང་དབྱེ་བ་མར་བཤད་ཡོང་དུས་ཡང་རང་བཞིན་གྱི་རྟགས་ཡང་དག་ལ་ཨ་ནི་མང་པོ་ཅིག་ཡོད་རེད། ག་རེ་ད། དྲན་མ་དྲན་ར་ཅིག་འདུག་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་དངོས་པོ་ཡིན་པའི་ཕྱིར། དེ་འདྲའི་གི་ད། ག་རེ་ཐ་སྙད་སྒྲུབ་པ་རེད་པས་ག་རེ་ཟེར་ནས་ད་གང་ལྟར་ཁྱད་པར་མི་འདུག་གང་ལྟར་རང་བཞིན་གྱི་རྟགས་ཡང་དག་ལ་ཡང་ནང་གསེས་ཀྱི་དབྱེ་བ་འགའ་ཤས་ཤིག་གསུང་གི་ཡོད་རེད་ནོ། འདིའི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། ང་ཚོའི་ཉིན་རེ་གསར་འགྱུར་ཁག་Tibet Online.tv་དང་YouTube་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་ནང་བཞིན་Tibet.net་དང་བོད.asia། ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ལ་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་20་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྣར་མ་དང་སྤྱི་ཟླ་10་པའི་ཚེས་20་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིད་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཁྲོན་པ་བྲུ་བ་དང་རི་མོའི་སྒྱུ་རྩལ་སྦྱང་བ། ས་རྐོ་རྡོ་སློག་བྱེད་པ། ཁ་རྩོད་འཐབ་མོའི་ལས་དང་སྐྲ་དང་སེན་མོ་བྲེག་པ། ཁང་པའི་ཐོག་འབུབས་པ། དམ་བཅའ་འབུལ་བ་དང་གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ་དང་ཐག་གཅོད་བྱེད་པ། ལྷག་པར་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་དབྱེ་འབྱེད་དང་ཕྲ་མ་ཞུགས་རྐྱེན་གཞན་དང་མི་མཐུན་བྱུང་ངོ་ཡོད། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་21་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་མགོ་དང་སྤྱི་ཟླ་10་པའི་ཚེས་21་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིད་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ལམ་ཁ་དང་ཟམ་པ་བཟོ་བཅོས་ལས་དང་གཏར་སྲེག་བྱེད་པ། ཐབ་ཆས་དང་འཕྲུལ་ཆས་བཟོ་བཅོས་བྱེད་པ། བུ་ལོན་འཇལ་བ་དང་ཁྱིམ་སྤོ་བ། ཀུ་རེ་དང་སྐྱེད་ཀ་བྱེད་པ་བཅས་ལ་ངན་པ་དང་། མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་མི་ཉན། ལྷག་པར་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ངན་པ་སྲིད། དེ་ཉིད་ནད་ཀྱིས་མནར་ན་ཅུང་ཟད་དཀའ་བའང་སྲིད། ཐུགས་རྗེ་ཆེ།